ངའི་མིང་ང་བསམ་གཏན་ལྷ་མོ་ཟེར། དེ་ནས་འུ་ཆོས་དེ་བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚད་ཐིག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཚང་མས་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་དང་ཇེ་ཉུང་རེད། དེ་ནས་ད་དེ་མོ་ཟིག་རེད། དེ་ནས་ ལགས་སོ་ལགས་སོ། ཨོ་ཡེ། སྐབས་སུ་ཅིག་སེམས་སྐྱིད་མོ་སྡུག་མོ་ཟིན་ད་དེ་ནས་ངས་ད། གསུངས་པ་དེ་དངོས་གནས་བདེན་པ་རེད་ད། སྐད་ཡིག་ཟེར་ཡ་དེ་སྐར་མ་གཅིག་དང་ལས་ཀ་གཅིག་གཅིག་པོ་སྐད་ཅིག་མ་རེད། དེ་ང་ཚོ་མི་དང་མི་ཕན་ཚུན་གོ་བརྡ་འཕྲོད་ཡ་དང་བསམ་བློ་བརྗེ་རེས་ཀྱི་ཐབས་ལམ་གལ་ཆེན་པོ་གཅིག་རེད་ལ། རང་མི་རིགས་ཀྱི་རིག་གནས་རྒྱུན་འཛིན་བྱེད་ཡ་གི་རྟེན་གཞི་གཙོ་བོ་གཅིག་རེད། ད་དེ་འདྲ་ཅིག་ཡིན་དུས་ཙམ་པ་རང་སྐད་དེ་གཞན་སྐད་ནང་བཞིན་རྒྱུན་དུ་འཚོ་བའི་ཁྲོད་དང་དྲ་ཐོག་ལ་སྤྱོད་ཡ་དེ་རྨང་གཞི་གཅིག་རེད་ལ་ཆེས་རྒྱུན་ལྡན་གྱི་རྣམ་པ་གཅིག་རེད། ད་ཡིན་ནའི་ལས་སྤྱོད་ཡ་དེ་ཉུང་རུ་ཉུང་རུ་འགྲོ་དུས་ཙམ་པ། སྤྱོད་མ་ཤེས་པའི་དུས་གཅིག་སླེབས་དུས་ཙམ་པ། དངོས་གནས་ང་ཚོ་ཚང་མ་ལོག་གི་བསམ་བློ་ཡང་ཡང་བཏང་དགོས་ཡ་གཅིག་དང་། མཐོང་ཆེན་བྱེད་དགོས་ཡ་གཅིག་རེད་ད། ངའི་ཕ་ཡུལ་དཀར་མཛེས་ཁུལ་བོད་ཡིག་རང་སྐྱོང་ལྗོངས་གི། ད་ཚང་མས་རྫ་ཆུ་ཁ་ཟེར་ནི་རེད། རྫ་ཆུ་ཁ། བུ་མོ་བསམ་གཏན་ལྷ་མོ་སེམས་པ་སྐྱོ་བ་མ་གནང་། ཁྱེད་ཀྱི་ཡི་མིག་ཆུ་རེ་རེ་ས་ཡ་དྲུག་གི་ཚོར་བྱུང་། ཨ་ལ་ཚོར་བྱུང་བྱུང་། ཨ་ལ་ཚོར་བྱུང་བྱུང་། ཁྱེད་ཡི་གེ་སྲུང་སྐྱོབ་དགོས་པའི་སྙིང་གཏམ་ཨ་ལ་བཟང་པོ་རེད། ཨ་ལ་ནི་ཁ་བཏགས་དཀར་པོ། ཨ་ལ་ནི་ཁ་བཏགས་དཀར་པོ། བུ་མོ་ཁྱེད་ལ་ངའི་བུ་ཡོད། ཕ་སྐད་མ་ཡིག་ཆེད་དུ་ངུ་ངག་འདྲེས་མའི་སེམས་གཏམ། ཁོང་གི་སྤུན་ཟླ་ཡོངས་ཀྱི་ཤ་གསེང་རུས་ལ་བསྟིམ་སོང་། སྐད་ཡིག་གི་སྲུང་སྐྱོབ་དགོས་པའི་སྙིང་གཏམ་ཨ་ལ་བཟང་པོ་རེད། ཨ་ལ་ནི་ངའི་ཁ་བཏགས་དཀར་པོ། ཨ་ལ་ནི་ངའི་ཁ་བཏགས་དཀར་པོ། བུ་མོ་མོ་ཁྱེད་ལ་ངའི་བུ་ཡོད། སྐད་ཡིག་གི་སྲུང་སྐྱོབ་དགོས་པའི་སྙིང་གཏམ་ཨ་ལ་བཟང་པོ་རེད། ཨ་ལ་ནི་ངའི་ཁ་བཏགས་དཀར་པོ། ཨ་ལ་ནི་ངའི་ཁ་བཏགས་དཀར་པོ། བུ་མོ་ཁྱེད་ལ་ངའི་བུ་ཡོད། བུ་མོ་བསམ་གཏན་ལྷ་མོ་ལགས། ཁྱོད་ཀྱིས་བཤད་པའི་སྐད་ཆ་དེ་ང་ཚོ་དམར་པོ་སེམས་ཀྱིས་གོ་ཡོད་ལ་བསམ་པའི་གཏིང་ནས་རྟོགས་ཡོད། དངོས་གནས་རེད་དེ། བོད་ཡིག་ཟེར་གོ་ནོ་འདི་སྐར་མ་ཙམ་གྱི་ཚད་ཐིག་ཞིག་དགོས་སུ་མ་རེད། ང་ཚོ་ཚང་མའི་ཤ་དང་རུས་ལ་ཟུག་ཡོད་ཟེར་གོ་ནོ་གི་སྐད་ཆ་དེ། སྐད་ཆ་རྐྱང་རྐྱང་ཙམ་མ་ཡིན་པར་ཁྱོད་ཀྱི་ལུས་སྟེང་གི་མི་རིགས་འདིའི་ཟུངས་ཁྲག་གི་དྲོད་ཁོལ་རེད། ཁྱོད་ཀྱི་ནང་སེམས་ཀྱི་ཕ་སྐད་འདིའི་བདེ་སྡུག་གི་རེ་འབོད་རེད། ཁྱོད་ལ་བཀའ་དྲིན་ཆེ། ཁྱོད་ཀྱིས་ཁུ་སིམ་མེར་ལུས་པའི་ནང་སེམས་ཀྱི་སྨོན་འདུན་དེ་རིགས་མཐུན་གྱི་སྤུན་ཟླ་མང་བོའི་ནང་སེམས་ལ་བཞག་སོང་། སྐད་ཡིག་འདིས་མཚོན་པ་ནི་རླབས་ཆེ་བའི་ཚེ་སྲོག་མང་པོའི་མཐུག་ཚད་རེད་མ་གཏོགས། ཤོག་ངོས་ཙམ་དུ་ལུས་པའི་རྒྱུག་ཤོག་ཅིག་གི་བྱང་ཚད་མ་རེད། སྐད་ཆ་འདིས་མི་མང་བོར་སེམས་འགུལ་དང་སེམས་ཤུགས་སྤྲད་ཡོད་པར་ཐེ་ཚོམ་བྱེད་མི་དགོས། ཡིན་ནའང་། ཁྱེད་ཀྱི་ནང་སེམས་ཀྱི་རླབས་རིས་འདི་གང་ལ་སྤྱོད་རྩིས་ཡིན། ཡིད་འགུལ་གྱི་མིག་ཆུ་འདི་གང་ལ་འཕེན་རྩིས་ཡིན། སྐད་ཆ་འདིས་ཁྱོད་ཀྱི་སེམས་ངོགས་ལ་སྦྱིན་པ་ནི་ཚེ་སྲོག་གི་ས་བོན་རྡོག་གཅིག་རེད། དེས་ན་ཁྱོད་ཀྱིས་བློ་དང་རིག་པ། ཐབས་དང་བཀོད་པའི་ལག་ལེན་མ་བྱས་ཚེ། ས་བོན་འདི་དུས་རབས་འདིའི་ས་རྡུལ་གྱི་ཀློང་དུ་ཁུ་སིམ་མེར་གཡུགས་ཏེ་ནམ་ཡང་མྱུ་གུ་འབུས་མི་སྲིད་པའི་ས་བོན་རྡོག་གཅིག་རེད། དེ་བས་ཁྱོད་ཀྱིས་ཕ་སྐད་ལ་བཅངས་པའི་བརྩེ་བ་དེ་མིག་མཐའི་མཆི་མ་རྐྱང་རྐྱང་ལ་བསྐྱུར་ནས་མི་བསྐྱུར་རོགས། ཁྱོད་ཀྱི་མགྲིན་པ་དང་སེམས་པ། ཁོར་ཡུག་དང་སྤྱི་ཚོགས། རྣམ་ཤེས་ཀྱི་གཏིང་རིམ་ལ་འཁྱེར་རོགས། ཁྱེད་ཀྱི་གཞིས་ཁྱིམ་དེའི་ཕྱི་ནང་དང་ཞི་ལུ་ཡི་འགྱུར་ཁུག་ཕ་ཡུལ་གྱི་དྲན་པ་དང་ཕུ་ནུ་ཡི་ནང་གཏམ་ལ་འཁྱེར་རོགས། ཁྱེད་ཀྱི་ནང་སེམས་ཀྱི་བརྩེ་བའི་མིག་ཆུ་དེ་ས་བོན་རྡོག་གཅིག་དང་བསྡོངས་ནས་རི་སྒང་འདིའི་གང་སར་འཐུམ་ནས་ཕ་སྐད་ཀྱི་འབྲས་བུ་གཡུར་དུ་ཟ་བ་ཞིག་སྨིན་པར་སྨོན། འདི་ནི་ཁྱེད་ཚོ་དང་ལམ་ཁ་གཅིག་ལ་རེ་སྨོན་གཅིག་པའི་སྨན་ཆུང་ཞིག་གི་རེ་བ་ཡིན།